ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་3ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་1ཉིན་ཚོ་ལ་ནི་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་འགོ་ནས་དེར་ད་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་ཅིག་བྱས་དེ་འདྲའི་འཆར་གཞི་བཏིང་གི་ཡོད་པའི་ཨ་ནི་གནས་ཚུལ་ཅིག་ཐོན་སོང་། ཨ་ནི་དེ་འདྲའི་གནས་ཚུལ་ཐོན་ཙམ་མ་ཡིན་པ་ཨ་ནི་དེ་གི་གནས་ཚུལ་དེ་ག་ད་བདེན་པ་འདྲ་བོ་ཅིག་རེད་འདུག་བ། ད་ནི་ག་ད་དེ་གི་གནས་ཚུལ་དེ་བདེན་པ་ཡིན་པ་ཡིན་ན་ད་ག་ད་མཐའ་མ་དེ་ལ་ད་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ད་དེ་ད་དྲག་རྒོལ་ཤུགས་ཆེ་བོ་དེ་ཨ་ནི་འཆར་གཞི་ཡོད་པ་ནང་ལྟར་གྱི་གང་ལྟར་ལག་ལེན་ཅིག་བྱས་ཡོད་མ་རེད། དཔེར་ན་ལག་ལེན་བྱས་མེད་པ་དེ་ད་ཁ་སང་ཚེས་2ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ད་དེའི་ཁའོ་ད་ཅིག་དྲག་རྒོལ་དེ་བྱས་མིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་སོང་བ། ཨ་ནི་དེ་ཁའོ་ད་ཅིག་དྲག་རྒོལ་དེ་མ་བྱས་ད་དེ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ཨ་རབ་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨི་རན་དེ་ཚོ་ངོས་ནས་ཚུར་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རེ་བ་འདྲ་བོ་ཞིག་ཞུ་བ་ལ་བརྟེན་བྱས་ཨ་ནི་དེའི་གང་ལྟར་དྲག་རྒོལ་དེ་མཚམས་བཞག་ག་ཡིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་སོང་། འོ་དེ་འདྲ་སོང་ཙང་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཡང་དེའི་གི་རྗེས་ནས་ཡང་བསྐྱར་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་སང་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དྲག་རྒོལ་བྱས་ཏེ་མཚམས་བཞག་ཙམ་མ་ཡིན་པ་ཨ་ནི་ད་དེ་རིང་ད་ཚེས་3ཡང་མིན་དེ་རིང་ད་གཟའ་ཟླ་བ་ཉིན་ཚོ་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་གྲོས་བསྡུར་ཅིག་བྱེད་འགོ་བཙུགས་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་ད་ལྟ་སྲིད་འཛིན་ཊམ་ངོས་ནས་ཅིག་བྱས་འདུག་བ། ད་དེ་ཡང་དེ་རིང་ད་ལྟ་ཚེས་3ཡང་མིན་དེ་རིང་ད་ལྟ་གཟའ་ཟླ་བ་ཡོད་ཕལ་ཆེར་ད་དགོང་དག་སུ་སྐབས་སུ་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་གྲོས་བསྡུར་ཅིག་བྱེད་ཀྱི་ཡོད་བ། ཨ་ནི་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ན་ད་ཁོ་གཉིས་ངོས་ནས་ད་གྲོས་བསྡུར་དང་པོ་དེ་གནད་དོན་ག་རེ་སྒང་ལ་བྱས་རེད་ལབ་ན། ད་འདི་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཤོས་Strait of Hormuz སྐོར་ལ་གྲོས་བསྡུར་བྱས་རེད། ད་རྡོག་རྡོག་བཤད་ན། དེ་གི་མཚོ་ལམ་དེ་ཨི་རན་ངོས་ནས་རྦད་དེ་གང་མགྱོགས་མགྱོགས་གང་ལྟར་སྒོ་ཕྱེ་ཆེད་དུ་ཨ་ནི་དེའི་གང་ལྟར་ད་མཚོ་ལམ་དེ་སྒང་ལ་གྲོས་བསྡུར་བྱས། ཨ་ནི་དེ་གི་རྗེས་ནས་གཞི་ནས་ད་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་མིན་ན་ཡིན་ན་རེད། བཟོ་ཡ་མིན་པ་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་གང་ལྟར་ད་ཅིག་རྡུལ་ཕྲན་གྱི་ལས་གཞི་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་དེ་འབྲེལ་བའི་སྐོར་ལ་ཨ་ནི་རྗེས་ལ་གཞི་ནས་གྲོས་བསྡུར་བྱེད་ཀྱི་ལ་དེ་འདྲ་ཡང་གསལ་བསྒྲགས་ཅིག་སྲིད་འཛིན་ཊམ་ངོས་ནས་ཅིག་བྱེད་ཀྱི་འདུག་འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་དེ་རིང་ད་ལྟ་ཚེས་3ཡང་མིན་དེ་རིང་ད་ལྟ་གཟའ་ཟླ་བ་ཉིན་ཚོ་ལ་ཨ་ནི་ཡང་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བཟོ་འདྲ་ཅིག་བྱེད་ཀྱི་ཡོད། དེ་འདྲ་ཡང་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གནས་སྟངས་རེད་ཤག་ལབ་ཞུ་ན་དེ་ད་ལྟ་སྲིད་འཛིན་ཊམ་གྱིས་ཡང་དེ་འདྲའི་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ད་ཕར་ཕྱོགས་དེ་ལ་ཨི་རན་གྱིས་ནི་དེ་རྩ་བ་ཉིད་ནས་ཁས་ལེན་ཁོ་རང་བྱེད་ཀྱི་མི་འདུག་ད་དེ་ཡང་དཔེར་ན་ཁ་སང་ཚེས་2ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲའི་གསལ་བསྒྲགས་བྱས་ཚར་རྗེས་ད་ག་རང་ནི་ཨ་ནི་ཨི་རན་གཞུང་གི་ད་ཅིག་མགྲིན་ཚབ་པ་ངོས་ནས་དེ་ལ་ལམ་སང་ལན་འདྲ་བོ་ཅིག་ག་རེ་བརྒྱབ་འདུག་ལབ་ན། ད་དེ་དེ་འདྲ་གི་རྩ་བ་ཉིད་ནས་གྲོས་བསྡུར་བྱས་ད་རྩ་བ་ཉིད་ནས་དེ་འདྲ་ཅིག་ཡོད་མ་རེད། ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་རྒྱལ་ཁབ་གཞན་མ་འདྲ་བོ་ཅིག་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་བཟོ་འདྲ་བརྒྱབ་བྱས་གྲོས་བསྡུར་བཟོ་ཅིག་བྱས་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཐད་ཀར་གྲོས་བསྡུར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་སྲིད་འཛིན་ཊམ་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་རིང་ད་ལྟ་ཚེས་3ཉིན་ཚོ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བཟོ་འདྲ་བྱས་དེ་འདྲ་གི་འཆར་གཞི་དེ་ར་རྩ་བ་ཉིད་ནས་ཡོད་མ་རེད། དེ་ད་དེ་ཡང་དཔེར་ན་དང་པོ་དེ་ལ་དེ་འདྲ་གི་གྲོས་བསྡུར་ཅིག་བྱེད་ཆེད་དུ་ཨ་ནི་ཨི་རན་སྐུ་ཚབ་ཅིག་ད་རྒྱལ་ཁབ་གཞན་མ་ནས་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཨ་ནི་ད་ཨ་རི་སྐུ་ཚབ་བཟོ་འདྲ་ཡང་ཚུར་ད་ལྟ་པ་ཀི་སི་ཐན་དང་ཚུར་ནང་ལ་ཡོང་བའི་དེ་འདྲ་གི་སྐུ་ཚབ་ཕར་བཏང་ཡ་ཡིན་ནའང་རེད། ཡང་མིན་ན་སྐུ་ཚབ་ཚུར་ཡོང་བའི་དེ་འདྲ་གི་འཆར་གཞི་དེ་འདྲ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ཁ་སང་སྲིད་འཛིན་ཊམ་གྱིས་ད་ཅིག་གསལ་བསྒྲགས་བྱས་སོང་ཡང་རྦད་དེ་ཅིག་རྫུན་མ་ཡིན་པའི་བཟོ་འདྲ་དེ་ཚོ་ག་ད་ད་ག་སེ་རྦད་དེ་གསལ་བསྒྲགས་བྱེད་རྒྱུ་འདྲ་རེད་ལབ་འདི་འདྲའི་གང་ལྟར་བས་ད་ལྟ་གསལ་བཤད་ཅིག་ད་ལྟ་ག་ཟེར་དེ་ཨི་རན་གཞུང་གི་མགྲིན་ཚབ་པ་དེ་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་ངོས་ནས་ཨ་ནི་གསལ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་འདི་ད་ལྟ་ཁ་སང་སྲིད་འཛིན་ཊམ་གྱིས་ཁ་ལོ་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་ད་དེ་རིང་དུ་ཨ་རི་དང་ཨི་རན་གྲོས་བསྡུར་བྱས་ནང་ལ་ཨ་ནི་གྲོས་བསྡུར་བྱས་གནད་དོན་གལ་ཆེ་བོ་ཅིག་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait Hormuz སྒང་ལ་གྲོས་བསྡུར་བྱས་རོ། ད་དེ་གི་གྲོས་བསྡུར་དང་རྡོག་རྡོག་གང་ལྟར་ཨི་རན་ངོས་ནས་དེ་ སྒོ་ཕྱེ་གི་ཆེད་དུ་འབྲེལ་གཏུག་བྱས་རེད། འོ་དེར་སོང་ད་དེ་སྒོ་ཕྱེ་ཚོ་ད་ལྟའི་ཆ་ལ་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་ཡང་སྤྱིར་བཏང་དེ་གི་མཚོ་ལམ་གྱི་ད་མ་འོངས་པའི་གནས་སྟངས་ཡིན་ན་རེད། ཡང་མ་ག་ད་ད་ལྟ་གི་ད་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ཨི་རན་དང་ཨ་ནི་དེ་གི་མཚོ་ལམ་དེ་གི་ད་ཕར་ཕྱོགས་དེ་ལ་ཡོད་རྒྱུ་གི་ཨ་ནི་ཨ་རབ་རྒྱལ་ཁབ་ཨོ་མན་གཉིས་བར་ལ་ད་ལྟའི་ཆ་ལ་འབྲེལ་གཏུག་ཅིག་བྱེད་ཀྱི་རེད་ཟེར། འབྲེལ་གཏུག་བྱས་ཙམ་མ་ཡིན་པ་ད་དེ་གི་འབྲེལ་གཏུག་ཚོ་ག་ལ་གང་འཚམ་རྦད་དེ་ད་རྦད་དེ་ད་མཇུག་སྒྲིལ་འགྲོ་ཡ་རེད་ཟེར། ག་ད་འབྲེལ་གཏུག་བྱས་ཀྱི་ད་མཐའ་མ་གི་རྦད་དེ་ད་ག་ད་ཐག་གཅོད་བྱས་སོ་སླེབས་ཡ་རེད། བལྟས་ན་ག་ད་ད་ལྟའི་ཆ་ལ་ཨི་རན་དང་ཨོ་མན་གཉིས་བར་ལ་འབྲེལ་གཏུག་བྱེད་ཀྱི་ཡོད་ཡང་དེ་གི་འབྲེལ་གཏུག་ཚོ་རྦད་དེ་དེ་གི་མཚོ་ལམ་དེ་སྒོ་ཕྱེ་སོ་དང་དེ་འདྲ་གི་ཁ་ལོ་ད་གནད་འགག་ཞིག་ལ་གཞིགས་བྱས་འབྲེལ་གཏུག་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད། དེ་ལས་ལྡོག་ད་དེ་གི་ད་ལྟ་ཚེ་ལ་ཁོ་གཉིས་འབྲེལ་གཏུག་བྱེད་ཀྱི་ད་དེ་ད་ལྟ་རང་གི་མཚོ་ལམ་གྱི་དཀའ་ངལ་འདྲ་བོ་ཅིག་ན་རེད། ཡང་མ་ག་ད་མ་འོངས་པ་ག་ད་དེ་འདྲ་གི་གནས་སྟངས་ཅིག་ཆེད་དུ་འབྲེལ་གཏུག་བྱས་མ་གཏོགས་ད་ད་ལྟ་ཚེ་ལ་ཡང་དེ་མཚོ་ལམ་དེ་སྒོ་ཕྱེ་ཞིག་ད་ནི་འབྲེལ་གཏུག་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཚོ་ལམ་དེ་སྒོ་ཕྱེ་མ་ཕྱེ་ལ་ཉེ་དེ་ད་དེ་ཨི་རན་དང་ཨོ་མན་གཉིས་འབྲེལ་གཏུག་བྱས་སོ་ལ་གལ་རག་ལས་ཡོད་མ་རེད། ད་དེ་མཚོ་ལམ་དེ་ག་དུས་སྒོ་ཕྱེ་ཐུབ་ཀྱི་རེད་ལབ་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ད་ཅིག་ཨི་རན་ལ་ད་དམག་འཁྲུག་དམག་ཅིག་རྒྱག་ག་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དཀྱིལ་ཤར་ནང་ལ་གང་ལྟར་དམག་འཁྲུག་ཅིག་འགོ་ཚུགས་རོགས། ད་དེ་ག་དམག་འཁྲུག་དེ་འགོ་ག་ལ་དམག་འཁྲུག་དེ་མཚམས་མ་བཞག་བར་དུ་ཨ་ནི་དེ་གི་མཚོ་ལམ་དེ་གས་སྒོ་ཕྱེ་ཐུབ་པའི་ཁོ་རང་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཁོ་ཡི་གསལ་བཤད་ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་ངོས་ནས་ད་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་མཚོ་ལམ་གལ་ཆེ་བོ་Strait Hormuz ལབ་མཁན་གྱི་གནས་སྟངས་དེ་ཨ་རི་དམག་མ་ཤོར་སྔོན་གྱི་གནས་སྟངས་བྱེད་བ། དམག་མ་ཤོར་སྔོན་གྱི་གནས་སྟངས་ལབ་ཤོར་ལ་ད་དེའི་སྐབས་སུ་དེའི་མཚོ་ལམ་དེ་ལ་བདག་པོ་སུ་ལ་གལ་དགོས་ཡ་མ་རེད། དེ་ཁོ་རྒྱལ་སྤྱིའི་མཚོ་ལམ་སོང་ཙང་དེ་ནི་ག་ད་རྒྱལ་སྤྱིའི་འོག་ལ་རྒྱལ་སྤྱིའི་ཅ་ལག་འོག་ཉེ་གྲུ་གཟིངས་སུ་ན་དེ་ནི་འགྲོ་ཆོག་གི་ཐོབ་ཐང་དང་ཆོག་མཆན་ཚང་མ་ལ་ཡ་རུ་བ། དེ་དེའི་སྐབས་སུ་ཨ་རི་ག་ས་ཨི་རན་དང་ཨོ་མན་གྱི་ཐེ་ཇི་ཟེར་འབྲེལ་བ་ཁོ་རང་ཡ་མ་རེད། འོ་དེ་ལ་སོགས་དེའི་གནས་སྟངས་དེ་ལ་རྩ་བ་ཉིད་ནས་སླེབས་ཐུབ་ཡ་ཁོ་རང་ཡ་མ་རེད་ལབ། ད་དེའི་ཤུགས་ལ་ག་ད་ད་མ་འོངས་པ་དེ་གི་མཚོ་ལམ་དེ་ག་ལ་གང་འཚམ་ཨི་རན་གྱིས་སྟངས་འཛིན་བྱས་ཡིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་བྱས། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆ་ལ་ཨ་རི་དང་ཨི་རན་ཕྱོགས་གཉིས་ཆ་ངོས་ནས་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་དེ་གནས་ཚུལ་དེ་རྙོག་དྲ་ཚ་བོ་ཞེ་པོ་རེད་ཤག་ག་ད་ཕྱོགས་གཉིས་ཆ་གི་གསལ་བསྒྲགས་དེ་རྩ་བ་ཉིད་ནས་མཐུན་གྱི་མི་འདུག་གཉིས་ཆ་འགལ་བ་འགལ་ཟླ་ཞེ་པོ་ཅིག་ཆགས་འདུག་འོ་དེ་འདྲ་སོང་ཙང་ད་སུ་ངའི་གནས་ཚུལ་མི་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ཨི་རན་གྱི་ལབ་བྱས་ན་སྲིད་འཛིན་ཁྲོམ་གྱིས་རྫུན་མ་བཤད་ཀྱི་འདུག་ལབ་ཀྱི་འདུག་ཡང་སྲིད་འཛིན་ཁྲོམ་ཁ་སང་ལབ་བྱས་ན་ཨི་རན་གྱིས་རྫུན་མ་བཤད་འདུག་ལབ་རོགས། དཔེར་ན། ཁ་སང་དང་སྲིད་འཛིན་ཁྲོམ་ག་ལབ་འདུག་ལབ་ན་ནི། ཨི་རན་མཉམ་དུ་འབྲེལ་གཏུག་བྱེད་དགོས་ཚུལ་དཔེ་དཀའ་ལས་འདུག་ག་རེ་ཟེར་ན། ཁོ་ཚོ་འབྲེལ་གཏུག་བྱེད་སྐབས་སུ་སྐད་ཆ་གཅིག་དང་ཨ་ནི་འབྲེལ་གཏུག་བྱས་ཚར་རེའི་རྗེས་ནི་གསལ་བསྒྲགས་བྱེད་སྐབས་སུ་སྐད་ཆ་གཞན་མ་ཞིག་བཤད་ཀྱི་འདུག་ལབ་དེ་འདྲས། ག་ད། སྐྱོན་བརྗོད་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཕར་ཨི་རན་ལ་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་སུ་གིས་རྫུན་མ་བཤད་ཀྱི་མེད། ད་ལྟ་དུང་ད་ལྟ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་དེར་ད་ཅིག་གཞུང་གི་མགྲིན་ཚབ་པ་ངོས་ནས་ཨ་ནི་ཡང་ཁོ་ཡི་གསལ་བཤད་ཅིག་ཡང་ག་རེ་བྱེད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གྱི་དམག་འཁྲུག་ཙམ་མ་ཡིན་པ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་སའུ་ཏི་ཨ་ར་བྷི་ཡ་དང་ཨ་ནི་ཨི་རན་གྱི་བསད་བཞག་རྒྱུ་གི་ད་དམག་མི་ཚོགས་པ་ཧུ་ཐི་ཁོ་གཉིས་བར་ལ་ག་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད། འོ་དེར་སོང་ད་དེ་གི་དཀའ་ངལ་སོ་ད་ད་དུང་ཧུ་ཐི་དང་སའུ་ཏི་གི་དཀའ་ངལ་དེ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་དེ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་གི་ཡོད་མ་རེད། ད་དེ་ད་ལྟ་ཧུ་ཐི་དང་སའུ་ཏི་དཀའ་ངལ་ད་དེ་ཁོ་རང་ཚོ་ས་ཁུལ་ད་ག་རང་གི་དཀའ་ངལ་རེད་ཟེར། འོ་དེ་འདྲ་སོང་ཙང་ད་དེ་དཀའ་ངལ་དེ་ཁོ་རང་སའུ་ཏི་དང་ཧུ་ཐི་ཁོ་རང་སྐུ་ཚབ་ཐུག་བྱས་ནི་གྲོས་མོལ་ལམ་ནས་སེལ་ཡ་ཅིག་མ་གཏོགས་གཞན་མ་འདི་སྒང་ལ་ཡང་ཨི་རན་གྱིས་ཐེ་བྱུས་ཞེ་པོ་བྱེད་ཀྱི་ཡོད་ཟེར་བ། ཡང་མིན་ན་ཨི་རན་གྱིས་ཧུ་ཐི་ལ་རྒྱབ་སྐྱོར་བྱེད་ཅིག་རེད། དེ་ཙམ་མ་ཡིན་པ་ཨ་རི་དང་ཨི་ཟི་རལ་དང་དེ་ནང་ལ་ཁ་ཚིག་དེ་རྒྱུ་དེ་གལ་མ་རེད། ད་དེ་ཁོ་རང་ཚོ་ས་ཁུལ་རང་གི་དཀའ་ངལ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཡིས་གསལ་བཤད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་དེ་ད་ཁོ་ངོས་ནས་ད་ཅིག་གསལ་བཤད་ལབ་དགོས་རེད། ཡང་མིན་ན་ཨ་རི་དང་ཨི་ཟི་རལ་ལ་ཚུར་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལེ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ག་ད་ཕར་དམག་ཞིག་རྒྱག་རོགས། ད་དེ་གི་དམག་དེ་ཨི་རན་གཅིག་པུ་ལ་རྒྱབ་སྐྱོར་དེ་རེད་རྩ་བ་ཉིད་ནས་མ་རེད། དེ་གི་དམག་དེ་ད་ང་ཚོ་ཁ་ཆེ་ས་ཁུལ་ཁྱོན་ཡོངས་ཡིན་ན་རེད། ཡང་མིན་ན་དཀྱིལ་ཤར་ཁྱོན་ཡོངས་ཀྱི་ས་ཁུལ་ལ་ག་ད་དམག་རྒྱབ་སྐྱོར་དང་གཅིག་པ་གཅིག་རྐྱང་རེད། ད་འདི་ཁར་སང་ད་ལེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་དཀའ་ངལ་འཕྲད་མཁན་དེ་ཁོ་ཚོ་གསུམ་གཅིག་པོ་རེད་མི་འདུག་བ། ད་གང་ལྟར་ཨ་རབ་རྒྱལ་ཁབ་ད་གང་ལྟར་ཕ་གི་ས་ཁུལ་ནང་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ཨ་ནི་དམིགས་སུ་བཀར་བྱས་ཨ་རི་དང་ཁ་ས་ཨི་ཟི་རལ་དཀའ་ངལ་མང་ང་དེ་རྦད་དེ་ཨ་རབ་རྒྱལ་ཁབ་ཚོ་འཕྲད་སོང་། འོ་དེ་འདྲ་སོང་ཙང་ད་ད་ག་རང་རྡོག་རྡོག་གང་ལྟར་ད་ལན་ཨ་རི་དང་ཨི་ཟི་རལ་གྱི་དམག་འཁྲུག་དེ་ཁོ་ཨི་རན་ཙམ་མ་ཡིན་པ་ས་ཁུལ་ད་ག་རང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་ལ་གང་ལྟར་དམག་དེ་རྒྱབ་སྐྱོར་འདྲ་ཆགས་ཀྱི་ཡོད་རེད་ལབ་དེ་འདྲའི་གསལ་བཤད་ཅིག་བྱས་ཤག་འདི་མཉམ་དུ་ད་ལྟ་ཁོ་རང་ངོས་ནས་ཡང་སྐད་ཆ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་གང་ལྟར་ཁྱད་མཚར་པོ་ཞེ་པོ་ཆགས་འདུག་ག་རེ་ཟེར་ད་ཁྱད་མཚར་ལ་ཞུ་ལ་གང་ལྟར་ད་ཅིག་སྟབས་ལེགས་པོ་ཡང་མ་ཏིག་ཡག་པོ་ར་བྱུང་ནས་འབྲེལ་གཏུག་ལམ་ནས་ཅིག་སེལ་ཐུབ་པའི་རེ་བ་ཡོད་པའི་བཟོ། ཡང་དེ་འབྲེལ་གཏུག་ལམ་ཅིག་སེལ་མ་ཐུབ་ན་རྦད་དེ་ཡང་ཞེ་པོ་ཞེད་སྣང་ཚ་པོ་ཆགས་ཀྱི་ཉེན་ཁ་ཞེ་པོ་འདུག་ད་ཞེད་སྣང་ཚ་པོ་ཆགས་ལ་ཞུ་ལ་ད་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དྲག་རྒོལ་ཤུགས་ཆེ་ཞེ་པོ་བྱས་དེ་རིང་ཉེན་ཁ་ལ་ད་དེ་སྐབས་སུ་རྡོག་རྡོག་བཤད་ན་ཡང་ཞེད་སྣང་ཚ་པོ་ཉེན་ཁ་རེད། འོ་དེ་འདྲ་སོང་ཙང་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ག་ད་ད་ལྟའི་ཆར་དེའི་དཀའ་ངལ་དེ་སྒང་ལ་རྒྱ་ནག་གིས་རྦད་དེ་སེམས་འཚབ་ཞེ་པོ་ཅིག་བྱེད་ཀྱི་འདུག་སེམས་འཚབ་བྱས་ཙམ་མ་ཡིན་པ་ནི་རྒྱ་ནག་ངོས་ནས་ག་ད་དཀའ་ངལ་དེ་ རྦད་དེ་ག་ལ་ཤུགས་ཆུང་རུ་དང་ཡང་ག་ལ་དཀའ་ངལ་དེ་མེད་པ་བཟོ་ག་ལ་ཐབས་ཤེས་ཞེ་པོ་ཅིག་ལ་བྱེད་ཀྱི་ཡོད། དེ་འདྲའི་ག་ད་ཡང་བས་གསལ་བསྒྲགས་ཅིག་ད་ལྟ་ག་ཟེར་དེ་ཨི་རན་གཞུང་གི་མགྲིན་ཚབ་པ་དེ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ད་ལྟ་ཟེར་ལ་ད་དེ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་བ་ཧི་རིན་དང་ཨ་ནི་ཀུ་ཝེད་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་མི་ཡིན་ན་རེད། ཡང་མིན་ན་ག་ད་དམག་སྒར་ཁ་ཤས་ཅིག་ཨ་ནི་ས་ཆ་ཁ་ཤས་ལ་ས་ཆ་གཞན་མ་ལ་དབོར་གྱི་ཡོད། དེ་འདྲའི་ཕལ་ཆེར་ད་གནས་སྟངས་འདྲ་བོ་ཡིན་ས། ད་དེ་འདྲའི་གང་ལྟར་གནས་སྟངས་ཤིག་པའི་ཐོག་ནས་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ལ་ཨ་ནི་དེའི་སྐོར་ལ་དྲི་བ་དྲིས་སྐོར་སུ་དེ་ཡང་དྲི་བ་ཚོ་ལ་ད་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ལན་དེ་ར་གལ་ཅིག་རྒྱབ་མི་འདུག་གང་ལྟར་ད་དེ་ལན་རྒྱག་གི་གང་ལྟར་གནད་འགག་སུ་ར་གལ་མེད་པའི་ཐོག་ནས་གང་ལྟར་ད་མེད་པའི་གང་ལྟར་གནད་འགག་སུ་ར་མེད་པའི་གང་ལྟར་དེ་རྣམ་འགྱུར་སུ་ར་བསྟན་བྱས་ཨ་ནི་ལན་ཅིག་གལ་རྒྱབ་མི་འདུག་ད་ཡིན་ན་དེ་ཚོ་ཡང་དམག་དང་གང་ལྟར་དམག་སྒར་སུ་དབོར་བའི་ཤུགས་ནས་ཡང་ཨ་རིས་ཅིག་འཆར་གཞི་ཞིག་བཏིང་གི་ཡོད་ས་རོ་རེད་དོ། ད་དེ་ག་རེ་ཟེར་ན། ད་ད་ལྟ་ཚེ་ལ་ཨ་རིའི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་པ་ན་དེའི་སྐབས་སུ་ཨི་རན་གྱིས་ཚུར་ཨ་རི་ལ་ཁས་ལེན་སློག་ས་དང་པོ་ས་ཆ་དེ་ཚོ་རེད་དོ། འོ་དེ་ཚོ་ལ་ཡང་དཀའ་ངལ་མ་འཕྲད་ཆེད་དུ་ཡང་ད་ལྟའི་ཅིག་དབོར་བའི་ཤུགས་ནས་ཡང་འཆར་གཞི་གསར་བ་ཞིག་བཏིང་གི་མེད་རེད་བསམ། ད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་ཚེས་3ཉིན་ཚོ་ལ་ཨ་ནི་ཡང་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་དེ་རིང་ཁོ་ཚོ་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་ཟེར་རྒྱུ་གི་མི་མེད་གནམ་གྲུ་དེ་དང་ང་ཚོ་MQ-9་Reaper drone ལབ་ཉེ་བ་ད་དེ་འདྲའི་མི་མེད་གནམ་གྲུ་ཅིག་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་སུ་གི་ད་ལྟ་འགྲམ་སུ་ལ་ཁོ་ཚོ་གཏོར་ཡོད། དེ་འདྲ་ཡང་གསལ་བསྒྲགས་ཅིག་བྱས་བྱས། ད་ཡིན་ན་ཡང་དེ་ཁོ་ཚོ་གསལ་བསྒྲགས་བྱས་པ་ན་དེ་ངས་གནས་ཚུལ་གཏོར་ཡོད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཕ་གིའི་ས་ཁུལ་ནང་ལ་རྒྱུ་ཨ་ད་ཨ་རིའི་དམག་མི་ལས་ཁུངས་དེ་དང་སེན་ཀོམ་ཁོ་ཚོ་ངོས་ནས་ད་དེའི་སྐོར་ལ་དམིགས་བསལ་ཡང་དེ་འདྲ་གསལ་བཤད་དེ་འདྲ་གལ་བྱས་མི་འདུག་འོ་དེ་འདྲ་སོང་ད་ད་དེ་ངས་གནས་ཚུལ་ག་ཚད་ཡིན་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ལས་དེ་འདྲ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་དེ་འདྲའི་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་གཏོར་ཡོད་ལ་ཕལ་ཆེར་28ཙམ་གཏོར་ཡོད་ཁོ་ཚོས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཁོ་གྲངས་ཚད་དེ་ག་ཚོད་ཏག་ཏག་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཟེར། ཨོ། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་དང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་ད་ཅིག་བར་འདུམ་རྒྱག་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་བཙུགས་བཞག་རྒྱུ་དེ་རེད། ད་ཅིག་ཚོགས་པ་དེ་འདྲ་ཁ་གསལ་དེ་International Board of Peace ལབ་མཁན་ཞིག་ཡོད་པ། འོ་ད་དེ་གི་ཚོགས་པ་དེ་གང་ལྟར་ད་ཅིག་བར་འདུམ་བཟོ་འདྲ་རྒྱབ་བྱས་ད་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་དཀའ་ངལ་ཅིག་སེལ་ཡོད་པའི་དེར་གནས་སྟངས་ཡིན་པ། ད་སྤྱིར་བཏང་ཁོ་གཉིས་བར་ལ་གྲོས་ཆོད་ཅིག་བཞག་བྱས་གྲོས་ཆོད་དེ་གི་ད་ང་ཚོ་དོན་ཚན་དང་པོ་རོ་དེ་ཁ་སང་སྔོན་མ་ནས་ལག་ལེན་བསྟར་སོང་། ད་དོན་ཚན་གཉིས་པ་དེ་གང་ལྟར་ཁ་སང་དུ་ད་ལག་ལེན་བསྟར་ཡ་འགོ་བཙུགས། ད་རྡོག་རྡོག་བཤད་ན་གང་ལྟར་ཧ་མ་སི་ངོས་ནས་ནི་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གང་ལྟར་ཁ་ལ་ཉན་ཡིན་ན་རེད། གང་ལྟར་ཌོ་ནལ་ཁྲོམ་གྱི་ཁ་ལོ་ད་ཅིག་བཤད་པ་ནང་ལྟར་གང་ལྟར་ཁོ་ཚོ་དྲག་པོ་ནས་ཞི་བ་ལ་འགྱུར་བའི་དེ་འདྲའི་གང་ལྟར་ཁས་ལེན་ཟེར་བ་བྱས་པ་བརྟེན་བྱས་ད་གང་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་བར་དཀའ་ངལ་སེལ་ཐུབ་པའི་གནས་སྟངས་རེད་འདུག་ད་ཡིན་ན་དེ་འདྲའི་ཁ་སང་དུ་དེ་འདྲའི་གནས་སྟངས་ཤིག་སླེབས་ཀྱི་ཡོད་པ་ན་ཡང་ད་ལྟའི་ཆར་ཨི་ཟི་རལ་དང་ད་གྷ་ཟ་གི་དཀའ་ངལ་དེ་ཡིན་ན་རེད། གང་ལྟར་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་ཡང་བསྐྱར་འགོ་ནས་ཡར་སླེབས་བསྡད་ཡོད་འདུག་ག་རེ་ཟེར་ན། ད་ཁ་སང་ད་སྲིད་འཛིན་ཁྲོམ་གྱིས་གང་ལྟར་བར་འདུམ་ཚོ་རྒྱབ་བྱས་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་སེལ། དེ་ལ་ཧ་མ་སི་གི་གང་ལྟར་རྒྱབ་སྐྱོར་ཚོ་ཡིན་ན་ཡོད་པ་ཡིན་ན་གང་ལྟར་ཨི་ཟི་རལ་གྱི་རྒྱབ་སྐྱོར་དང་དེ་ལ་གང་ལྟར་འདོད་པ་རྩ་བ་ནས་མི་འདུག་དཔེར་ན་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བསྒྲགས་བྱས་ཚར་རྗེས་ད་ག་རང་ཡིན་སང་ཉིན་ཡིན་ན་རེད། ཡང་མིན་ད་ཆུ་ཚོད་ཁ་ཤས་རྗེས་ནས་ཨི་ཟི་རལ་ངོས་ནས་འགོ་ནས་གྷ་ཟ་ནང་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་། དེ་བཞིན་དུ་གང་ལྟར་འདོད་པ་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ད་ལྟ་ཨི་ཟི་རལ་གྱི་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྦད་དེ་འབྲེལ་བ་ཁོ་རང་བྱས་བྱས། ད་གང་ལྟར་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་བར་འདུམ་བརྒྱབ་བྱས་ཧ་མ་སི་དང་ཨི་ཟི་རལ་གྱི་དཀའ་ངལ་སེལ་གྱི་གྲོས་ཆོད་སོགས་དེ་ད་ཉེན་ཁ་ཚ་བོ་རེད། དེ་གང་ལྟར་སེམས་འཚབ་བྱེད་ཀྱི་དེ་རིང་པའི་དེ་འདྲའི་སྐད་ཆ་བཤད་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་ད་ལྟའི་ཆར་གང་ནས་སེལ་ཏིག་སེ་ལས་སླ་པོ་གང་ལྟར་ཁག་པོ་འདྲ་བོ་རེད་ཤག་ད་དམིགས་སུ་བཀར་བྱས་ད་ལྟའི་ཆར་ལ་ཨི་ཟི་རལ་ངོས་ནས་འཆར་གཞི་དང་བཏིང་འདུག་འཆར་གཞི་ག་དུས་ཟེར་ན་ད་སྤྱིར་བཏང་ཁ་སང་དུ་ཧ་མ་སི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁས་ལེན་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་གྷ་ཟ་ནང་ལ་རྒྱུག་གི་ཨ་ནི་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱས། ཨ་ནི་གཞི་ནས་ང་ཚོ་གིས་དྲག་པོ་ནས་ཞི་བ་བཟོ་བ་ཁོ་ཚོས་ཁས་ལེན་བྱས་རོགས། ད་ཡིན་ན་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་དེ་གི་ཆ་རྐྱེན་དེ་ཡང་རྦད་དེ་ཁ་ལ་ང་ཚོ་ལོགས་ཀ་དེ་ལོགས་ཀ་ག་རེ་ཟེར་ན། དང་པོ་ཧ་མ་སི་ལབ་མཁན་དེ་དྲག་པོ་ནས་རྦད་དེ་ཞི་བ་གཙང་མ་གཙང་རྐྱང་བཟོ། ཨ་ནི་དེ་བཟོ་ཚར་རྗེས་ནས་གཞི་ནས་ང་ཚོ་གིས་ཕྱིར་འཐེན་བྱས་པ་རེད། དེ་མ་གཏོགས་ཁོ་ཚོ་དྲག་པོ་ནས་ཞི་བ་མ་བཟོ་སྔོན་ལ་ང་ཚོ་དེ་ནས་ཕྱིར་འཐེན་བྱས་པ་ན་ནི་ཁོ་ཚོ་ངོས་ནས་ཡང་བསྐྱར་ལམ་སང་ད་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱས་ས་ཆ་ཚང་མ་ཁོ་ཚོ་ཟིན་མེད་རེད། དེ་ཚོ་ན་ཡང་ཁོ་ཚོ་རྦད་དེ་ཁོ་ཚོའི་སྟོབས་ཤུགས་དེ་ལམ་སང་རྒྱ་སྐྱེད་བཏང་ཡིན་ཟེར། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཁོ་ཚོ་དྲག་པོ་ནས་ཞི་བ་བཟོ་དགོས་ལབ་དེ་འདྲ་ཆ་རྐྱེན་བཏིང་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཨི་ཟི་རལ་དང་ནི་ཧ་མ་སི་གཉིས་བར་གྱི་དཀའ་ངལ་དང་སེལ་ཏིག་ཙམ་ཁག་པོ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་སང་ད་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ལ་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ན་ནི་ཏུར་ཀི་ངོས་ནས་ཨི་ཟི་རལ་སྐྱོན་བརྗོད་ཞུ་སྐྱོན་བརྗོད་ག་ཆེ་ཚུལ་ལ་ད་འདི་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་དེ་འདྲ་གི་བྱེད་སྟངས་ལྟ་ཡི་སྐབས་སུ་ཨི་ཟི་རལ་ལ་རྒྱ་གང་ལྟར་དཀའ་ངལ་དང་སེལ་གྱི་འདོད་པ་དེར་མི་འདུག་ལབ་ནས་དེ་འདྲ་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་ ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་འགྲོ་བསྡད་ཀྱི་རེད། མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་དམག་འཁྲུག་དེ་འགོ་ཚུགས་བྱས་ད་ཟླ་བ་5་ཙམ་འགྲོ་གི་རེད། འོ་དེར་སོང་ད་ད་ལྟའི་ཆ་ལ་ད་ཨ་རིའི་གྲོས་ཚོགས་ནང་ལ་ཡིན་རྒྱུ་དེ་རེད། ད་ཅིག་གྲོས་ཚོགས་ཚོགས་མི་དཔེར་ན་སྤྱི་མཐུན་ཚོགས་པ་གི་ཚོགས་མི་ཡིན་ན་རེད། ཡང་མ་གང་ལྟར་དམངས་གཙོ་ཚོགས་པ་ཚོགས་མི་ངོས་ནས་ད་ཁོང་ཚོ་གི་ཁ་ལོ་ང་ཚོ་དྲི་བ་སོགས་ཅིག་ག་རེ་བཏོན་འདུག་ལ། ད་འདི་གང་ལྟར་ད་ལན་གང་ལྟར་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་རྦད་དེ་ད་གང་ལྟར་ཕ་གི་ནང་ཉི་མ་ཉི་མ་ལ་གནས་སྟངས་ག་རེ་སླེབས་ཀྱི་རེད། ཉི་མ་ཉི་མ་ལ་འགྱུར་བ་ག་རེ་སླེབས་ཀྱི་རེད་ཟེར་གང་ལ་ད་གནས་ཚུལ་གཙང་མ་བརྒྱུད་ནས་ཤེས་ཀྱི་མི་འདུག་དམིགས་སུ་བཀར་བྱས་ཨ་རིའི་གྲོས་ཚོགས་ལ་གནས་ཚུལ་གཙང་མ་བརྒྱུད་ནས་བཟོ་གི་མི་འདུག་འོ་དེར་སོང་དེ་ཚོ་གང་ལྟར་གཙང་མ་བཟོ་དགོས་ཀྱི་ཡོད། དེ་འདྲ་ཡང་ཁོ་རང་བས་དེ་འདྲའི་ག་ལ་ཡང་རེ་བ་ཞུ་མཁན་ལབ་པ་དེ་འདྲའི་གང་ལྟར་གནོན་ཤུགས་ཅིག་ད་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ཡོང་ཡ་འདྲ་བོ་ཅིག་ཆགས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན། ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་དང་ཡང་སླེབས་མདོག་ཁ་པོ་རེད། ག་ཚོད་སླེབས་ན་ཡང་ངས་འགོ་ནས་བརྙན་ཐུང་བཟོ། ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ག་འོ་ད་ཅིག་རེ་བ་ཅིག་ག་རེ་ཞུ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་འབྲི་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ཡང་ང་ཚོ་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།